བོད་ཀྱི་རུས་མིང་ནང་གི་རུས་ཟེར་ཡ་ནི་མེད་པ་བཟོ་མཁན་སུ་རེད་ཟེར་ན་ང་ཚོ་ནང་བསྟན་སངས་རྒྱས་ཆོས་ལུགས་ཀྱི་རིགས། དབུལ་པོ་ཚོ་གིས་ཕྱུག་པོ་ཚོ་གསོ་གི་ཡོད་རེད་མ་གཏོགས་ཕྱུག་པོ་ཚོ་གིས་དབུལ་པོ་ཚོ་རྩ་བ་ཉིད་ནས་གསོ་གི་ཡོད་མ་རེད་རྣམ་པ་ཚོ། བོད་ཀྱི་རུས་མིང་མེད་པ་བཟོ་མཁན་དགེ་རྒན་མ་རེད། བོད་ཀྱི་རུས་མིང་ནང་གི་རུས་ཟེར་ཡ་ནི་མེད་པ་བཟོ་མཁན་སུ་རེད་ཟེར་ན་ང་ཚོ་ནང་བསྟན་སངས་རྒྱས་ཆོས་ལུགས་ཀྱི་རིག་གནས་འདི་བོད་ལ་དར་བ་ནས་བྱས་ང་ཚོ་ནང་བསྟན་སངས་རྒྱས་ཆོས་ལུགས་ཀྱི་རིག་གནས་འདི་གིས་ང་ཚོ་བོད་ཀྱི་རུས་མིང་ནང་གི་རུས་ཟེར་ཡ་དེ་མེད་པ་བཟོས་པ་རེད། དཔེ་བཞག་པ་ན་ང་ཚོ་འཛམ་བུ་གླིང་གི་མི་རིགས་སུ་འདྲ་ཞིག་ཡིན་པ་ཡིན་ན་ང་ཚོ་རུས་མིང་ཟེར་ཡ་དང་ང་ཚོ་རུས་ཟེར་ཡ་དང་མིང་ཟེར་ཡ་རུས་མིང་ཟེར་ཡ་དེ་སྐད་ཆ་བཤད་ཡོད་རེད། འོན་ཀྱང་ང་ཚོ་བོད་ལ་ཡང་ད་འདི་མིང་ཟེར་ཡ་དེ་མ་གཏོགས་རུས་ཟེར་ཡ་དེ་ཡོད་མ་རེད། འོན་ཀྱང་ང་ཚོ་བོད་ལ་ཡང་རུས་མིང་ཟེར་ཡ་དེ་རྩ་བ་ཉིད་ནས་མེད་པ་རེད་ཟེར་ན་དེ་རྩ་བ་ཉིད་ནས་མ་རེད། ག་རེ་རེད་ཟེར་ན་ང་ཚོ་དེ་གནའ་བོ་གི་དུས་ལ་ཡིན་ན་ང་ཚོ་བོད་ལ་ཡང་རུས་མིང་ཟེར་ཡ་དང་ང་ཚོ་རུས་ཟེར་ཡ་དང་མིང་ཟེར་ཡ་དེ་ཡོད་རེད། དེང་རབས་ཀྱི་དུས་ལ་ཡང་ང་ཚོ་བོད་ལ་ཡང་མིང་ཟེར་ཡ་དེ་མ་གཏོགས་རུས་ཟེར་ཡ་ཞིག་ཡོད་མ་རེད། དེ་མེད་པ་དེ་ག་འདྲས་སེ་ཆགས་པ་རེད་ཟེར་ན་དཔེར་ན་ང་ཚོ་ད་གནའ་བོ་གི་དུས་ལ་ཡིན་ན་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་དེ་རྩ་བའི་རུས་ཆེན་བཞི་ཟེར་སྐད་ཆ་བཤད་ཡོད་རེད། དཔེ་བཞག་པ་ཡིན་ན་ང་ཚོ་སེ་ཟེར་ཡ་དང་རྨོག་ཟེར་ཡ་ལྡོང་ཟེར་ཡ་སྟོང་ཟེར་ཡ་འདི་ཚོ་ཆ་ཚང་ལ་ང་ཚོ་གི་རྩ་བའི་གི་རུས་ཆེན་དང་ད་ནང་གི་ང་ཚོ་རུས་ཆེན་18་ཟེར་གྱི་ང་ཚོ་སྐད་བཤད་ཡོད་རེད། དཔེ་བཞག་པ་ཡིན་ན་ང་ཚོ་ད་མགར་སྟོང་བཙན་ཟེར་དུས་ཙམ་པ་ལ་ང་ཚོ་མགར་ཟེར་ཡ་དེ་ཁོ་རང་གི་རུས་ཆགས་འདུག་རེད། ད་ནང་གི་ང་ཚོ་སྲོང་བཙན་སྒམ་པོ་ཟེར་དུས་ཙམ་པ་བཙན་ཟེར་ཡ་དེ་གའི་ཆ་ཚང་ལ་ཁོ་རང་རུས་ཆགས་འདུག་རེད། མིང་གི་ལྗིད་མཉམ་ནས་བྱས་ཀྱི་ཡིན་པ་དང་འདྲ་གི་མི་འདུག་བ། ང་ཚོ་རུས་ཟེར་ཡ་དེ་ཡོད་པ་ཡིན་ན། འོན་ཀྱང་དེང་རབས་ཀྱི་ང་ཚོ་དུས་ལ་ཡང་ད་མིང་ཟེར་ཡ་དེ་མ་གཏོགས་རུས་ཟེར་ཡ་དེ་མེད་པ་དེ་ག་འདྲས་སེ་ཆགས་པ་རེད་ཟེར་ན་ང་ཚོ་ནང་བསྟན་སངས་རྒྱས་ཆོས་ལུགས་ཀྱིས་མེད་པ་བཟོས་པ་རེད། འདི་ནང་བསྟན་སངས་རྒྱས་ཆོས་ལུགས་ཀྱིས་ག་འདྲས་བྱས་ནས་མེད་པ་བཟོས་པ་ཟེར་ན་ནང་བསྟན་སངས་རྒྱས་ཀྱི་ཆོས་ལུགས་ཀྱི་རིག་གནས་ནང་ལོགས་དེ་ག་རེ་ཟེར་ན་རྒྱལ་བ་རྣམ་པ་གསུམ་ཟེར་ཡ་ཡོད་རེད། ད་ང་ཚོ་རྒྱལ་བ་རྣམ་པ་གསུམ་ཟེར་ཡ་འདི་གིས་མེད་པ་བཟོས་པ་རེད། འོ་ན་ང་ཚོ་རྒྱལ་བ་རྣམ་པ་གསུམ་དེ་ག་རེ་ཟེར་ན་དང་པོ་དེ་ལ་ང་ཚོ་རྟགས་བསྒྱུར་བ་ཟེར་བ། ད་རྟགས་དང་ཆ་ལུགས་བསྒྱུར་བ། རྟགས་བསྒྱུར་བ་ཟེར་ན་ག་རེ་ཟེར་དགོས་རེད་ཟེར་ན་དཔེར་ན་ང་ཚོ་ད་ཀུ་ཅོ་དང་ད་ང་ཚོ་ནང་པའི་སངས་རྒྱས་ཆོས་ལུགས་ཀྱི་རྗེས་སུ་འཛིན་མཁན་ཞིག་ཡིན་ན་ད་སྐྲ་དང་དེ་གའི་ཆ་ཚང་ལ་ང་ཚོ་མར་བར་བྱས། ད་ང་ཚོ་མགོ་རིལ་རིལ་བཟོས། ད་ང་ཚོ་ལུས་པོ་གི་དུག་ལོག་དང་དེ་གའི་ཆ་ཚང་ལ་ད་དམར་པོ་དང་སེར་པོ་དམར་སེར་གྱི་དེ་འདྲའི་རྒྱན་བྱས་ནས་དེ་ནས་ང་ཚོ་རྒྱན་བཞག་གི་འདུག་བ་ལ། ང་ཚོ་མི་ཤ་དང་ཀུ་ཅོ་གི་ཆ་ལུགས་འདྲ་གི་མི་འདུག་དེ་མ་འདྲ་བའི་རྒྱུ་མཚན་ག་རེ། ནང་བསྟན་སངས་རྒྱས་ཆོས་ལུགས་ཀྱི་རིག་གནས་ནང་ལོགས་ལ་རྟགས་བསྒྱུར་བ་ཟེར་ཡ་ཅིག་ཡོང་གི་རེད་བ། དེ་གི་སྟབས་ཀྱིས་རེད། གཉིས་པ་དེ་ལ་བསྒྱུར་བ་དེ་ལ་ག་རེ་ཟེར་ན་མིང་བསྒྱུར་བ་ཟེར་གྱི་མིང་དེ་ངེས་པར་དུ་བསྒྱུར་དགོས་རེད། ནང་བསྟན་སངས་རྒྱས་ཆོས་ལུགས་ཀྱི་རྗེས་སུ་འཛིན་མཁན་ཞིག་ཡིན་ན། དཔེ་བཞག་པ་ན་དང་པོ་རང་ལ་ཡང་དཔེ་བཞག་ན་ང་ཚོ་ད་མགར་ག་རེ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 ། ཡང་ན་ང་ཚོ་སྲས་ག་རེ་ག་རེ་ག་རེ་དེ་འདྲའི་གི་མིང་ཞིག་ཡོད་པ་ཡིན་ན། ད་མིང་དེ་ཕར་གཡུག་བྱས་དཔེར་ན་ནང་བསྟན་སངས་རྒྱས་ཀྱི་ཆོས་ལུགས་ནང་གི་ང་ཚོ་ཐ་སྙད་དཔེར་ན་སངས་རྒྱས། དོན་གྲུབ། རྡོ་རྗེ། བཀྲ་ཤིས། ཡེ་ཤེས་ཟེར་ཡག་གི་དེ་འདྲའི་གི་ང་ཚོ་སངས་རྒྱས་ཆོས་ལུགས་ཀྱི་ཐ་སྙད་ཀྱི་ང་ཚོ་མིང་དེ་བཏགས་དགོས་པ་རེད། ད་དེ་བཏགས་ཡོང་དུས་ཙམ་པ་ལ་ཨ་ནི་ང་ཚོ་བོད་ཀྱི་རུས་ཟེར་ཡ་དེ་ད་ག་ལེ་ག་ལེ་ཆད་སོང་། ད་ག་འདྲས་ཆད་སོང་ན་ང་ཚོ་ནང་བསྟན་སངས་རྒྱས་ཆོས་ལུགས་བོད་ལ་དར་ཡོང་དུས་ཙམ་པ་ལ་ཨ་ནི་ང་ཚོ་བོད་ལ་ཡང་ད་དཔེ་བོད་རིགས་མང་ཆེ་བ་དེ་ནང་བསྟན་སངས་རྒྱས་ཆོས་ལུགས་ལ་དད་པ་ཤུགས་ཆེན་པོ་བྱས། དད་པ་བྱས་ཡོང་དུས་ཙམ་པ་ལ་ད་སྤུ་གུ་སྐྱེས་ཏེ་སྤྱིར་བཏང་གི་ང་ཚོ་འཛམ་བུ་གླིང་གི་མི་རིགས་གང་འདྲ་ཞིག་ཡིན་པ་ན་སོ་སོ་གི་སྤུ་གུ་སྐྱེས་ཚར་དུས་ཙམ་པ་ལ་ད་མིང་དེ་སོ་སོ་ཕ་མ་གིས་བཏགས་དགོས་རེད་རེད་བ། འོན་ཀྱང་ང་ཚོ་བོད་རིགས་མང་ཆེ་བ་ད་སྤུ་གུ་དེ་སོ་སོ་གིས་བཟོས། མིང་དེ་མི་གཞན་པ་ལ་བཏགས་རོགས་ལབ་མཁན་འགྲོ་མཁན་ང་ཚོ་སྤྱིར་བཏང་བྱས་ན་ང་ཚོ་བོད་རིགས་མ་གཏོགས་མི་རིགས་གཞན་པ་དེ་འདྲ་ཡོད་སྲིད་ཀྱི་མ་རེད། འོན་ཀྱང་ང་ཚོ་ད་བོད་རིགས་ཀྱི་ག་རེ་ཟེར་དགོས་རེད། ནང་བསྟན་སངས་རྒྱས་ཆོས་ལུགས་ལ་ད་དད་པ་བྱེད་མཁན་ད་དེ་འདྲའི་མང་རུ་མང་རུ་འགྲོ་དུས་ཙམ་པ་ལ་དང་པོ་དེ་ང་ཚོ་མགོ་སྐོར་གཡོག་བྱེད་མཁན་ད་གྲྭ་པ་ད་དེ་འདྲ་ནས་འགོ་བཙུགས་བྱས་ད་མིང་བརྗེས། དེའི་རྗེས་ལ་ང་ཚོ་དད་ལྡན་མང་ཚོགས་ཚོ་གི་ད་མིང་བཏགས་དུས་ཙམ་པ་ལ་ཡང་སོ་སོ་གིས་མ་བཏགས་བྱས། དེ་ནས་ང་ཚོ་ད་སོ་སོ་ཕ་མ་གིས་བཏགས་པ་ཡིན་ན་སོ་སོ་གི་རུས་སྒོ་ནས་བཏགས་དགོས་རེད། འོན་ཀྱང་ཕ་མ་གིས་མ་བཏགས་བྱས་ད་དགེ་བཤེས་དང་བླ་མ་དང་སྤྲུལ་སྐུ་དང་མཁན་པོ་དང་ད་དེ་འདྲ་གི་ང་ཚོ་ཆོས་ལུགས་པ་ད་དེ་གས་ལ་ང་ཚོ་མིང་བཏགས་རོགས་སུ་ལབ་ག་འགྲོ་བ། ད་དེ་གས་མིང་བཏགས་དུས་ཙམ་པ་ལ་དཔེར་ན་ང་ཚོ་མིང་ཆ་ཚང་ལོ་ད་ནང་བསྟན་སངས་རྒྱས་ཆོས་ལུགས་ཀྱི་ཐ་སྙད་རྐྱང་རྐྱང་ཏིང་འཛིན་ཡེ་ཤེས་བསམ་གཏན་ཆ་ཚང་ལོ་ད་དེ་འདྲ་བཏགས་ཡོང་དུས་ཙམ་པ་ལ་ཨ་ནི་ང་ཚོ་བོད་ཀྱི་རུས་ཟེར་ཡ་དེ་མིང་བཏགས་སྟངས་དཔེ་ཚོ་ཉམས་བྱས། ཨ་ནི་ང་ཚོ་རུས་ཟེར་ཡ་དེ་ག་ལེ་ག་ལེ་བྱས་བྱས་ད་མེད་པ་ཆགས་སོང་བ་རེད། ད་དེ་ལ་ག་རེ་ཟེར་ན་ང་ཚོ་འདི་ནང་པའི་སངས་རྒྱས་ཆོས་ལུགས་ཀྱི་ནང་ལོགས་ལ་རྒྱལ་བ་རྣམ་པ་གསུམ་གྱི་ནང་ལོགས་མིང་བསྒྱུར་བ་ཟེར་ཡ་འདི་ལ་གི་རིག་གནས་འདི་ལ་བརྟེན་བྱས་ང་ཚོ་བོད་ཀྱི་རུས་ཟེར་ཡ་གི་མིང་བཏགས་སྟངས་དེ་མེད་པ་ཆགས་སོང་བ་གཅིག་རེད། གཉིས་པ་ང་ཚོ་ནང་བསྟན་སངས་རྒྱས་ཆོས་ལུགས་ད་རྒྱལ་བ་རྣམ་པ་གསུམ་ནང་ལོགས་དེ་བསམ་པ་བསྒྱུར་བ་ཟེར་ན་ག་རེ་ཟེར་ན་ང་ཚོ་བསམ་པ་ད་སྤྱིར་བཏང་གི་ང་ཚོ་བསམ་པ་ཆགས་སྡང་གི་བསམ་བློ་དེ་ཕར་གཡུག་བྱས་བསམ་བློ་གཙང་མ་དང་བསམ་བློ་ཡག་པོ་ཞིག་བྱེད་ཡ་དེ་ལ་ག་རེ་ཟེར་ན་ང་ཚོ་ནང་གི་བསམ་པ་བསྒྱུར་བ་ཟེར། ད་དེ་ནང་པའི་སངས་རྒྱས་ཀྱི་ཆོས་ལུགས་ཀྱི་ནང་ལོགས་དེ་ང་ཚོ་འདི་རྒྱལ་བ་རྣམ་པ་གསུམ། རྒྱལ་བ་རྣམ་པ་གསུམ་གྱི་ནང་ལོགས་དེ་ང་ཚོ་མིང་བསྒྱུར་བ་ཟེར་ཡ་གི་ད་རིག་གནས་འདི་ལ་བརྟེན་ནས་དེ་ནས་ང་ཚོ་བོད་ཀྱི་རུས་སྒོ་ནས་མིང་བཏགས་ཡ་གི་རིག་གནས་འདི་ད་མེད་པ་ཆགས་སོང་། འདི་མིང་ལ་ག་རེ་ཟེར་ན་ང་ཚོ་རིག་གནས་ཀྱི་བཙན་འཛུལ་ཟེར་ན་འགྲིག་གི་རེད། དབུལ་པོ་ཚོ་གིས་ཕྱུག་པོ་ཚོ་གསོ་གི་ཡོད་རེད་མ་གཏོགས་ཕྱུག་པོ་ཚོ་གིས་དབུལ་པོ་ཚོ་རྩ་བ་ཉིད་ནས་གསོ་གི་ཡོད་མ་རེད། རྣམ་པ་ཚོ། དེ་རིང་ངས་དོན་དག་འདིའི་ཐོག་ནས་གང་འདྲ་ཞིག་ལ་དབུལ་པོ་ཟེར་གི་ཡོད་མེད་དང་། གང་འདྲ་ཞིག་ལ་ཕྱུག་པོ་ཟེར་གི་ཡོད་མེད། གང་འདྲ་ཞིག་ལ་ལས་བྱེད་པ་ཟེར་གི་ཡོད་མེད། གང་འདྲ་ཞིག་ལ་ཚོང་པ་ཟེར་གི་ཡོད་མེད། དོན་དག་འདིའི་ཐོག་ནས་རྣམ་པ་ཚོ་ལ་ངོ་སྤྲོད་ཞུ་བ་ཡིན། དེའི་ཟུར་དུ་ང་ཚོ་ཅིའི་ཆེད་དུ་རང་ཉིད་ཚོང་ལས་བྱེད་དགོས་ཡོད་མེད། གང་འདྲ་ཞིག་ལ་ཚོང་ལས་ཟེར་གི་ཡོད་མེད། རྣམ་པ་ཚོ་དོན་དག་འདིའི་ཐོག་ནས་ང་ཚོ་ཆ་ཚང་ཁ་གསལ་པོ་སྒོ་ནས་གོ་ཐུབ་ཀྱི་འདུག་ད་དཔེ་བཞག་པ་ན་ང་ཚོ་དབུལ་པོ་ཚོ་གིས་ང་ཚོ་དཀའ་ལས་རྒྱག་མཁན་དང་ང་ཚོ་སྡུག་ལས་རྒྱག་མཁན་དེ་སུ་རེད་ཟེར་ན་ང་ཚོ་དབུལ་པོ་ཚོ་རེད། དབུལ་པོ་ཚོ་གིས་ང་ཚོ་དཀའ་ལས་རྒྱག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 ་སྡུག་ལས་རྒྱག་རྒྱག་དཀའ་ལས་དང་དེ་འདྲ་རྒྱག་ཡ་དེ་ང་ཚོ་ཅིའི་ཆེད་དུ་སྡུག་ལས་རྒྱག་དགོས་རེད། དམིགས་ཡུལ་ག་རེ་གི་ཆེད་དུ་ང་ཚོ་དཀའ་ལས་རྒྱག་དགོས་རེད་ཟེར་ན། དམིགས་ཡུལ་ང་དཀའ་ལས་རྒྱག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 ་ང་དཀའ་ལས་རྒྱག་ཚར་དུས་རྗེས་མ་མ་འོངས་པ་ན་ང་དམིགས་ཡུལ་མོ་ཊ་རྫིག་པོ་ཞིག་དཔེར་ན་ཁང་པ་རྫིག་པོ་ཞིག་ཉོ་དགོས་འདུག་བསམ་བྱས་ང་ཚོ་ཁང་པ་གི་ཆེད་དུ་ལ་ང་ཚོ་དཀའ་ལས་རྒྱག་དགོས་རེད། གཅིག་རེད། རྣམ་པ་ཚོ། དོན་དག་གཉིས་པ་དེ་ང་ཚོ་དབུལ་པོ་ཚོ་གིས་དཀའ་ལས་རྒྱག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 ་དངུལ་བསགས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 ་ང་ཚོ་དངུལ་བསགས་ཚར་རྗེས་ང་ཚོ་མཐའ་མཇུག་ག་ཆར་ང་མོ་ཊ་རྫིག་པོ་ཞིག་ཉོ་དགོས་འདུག་བསམ་བྱས། ད་དཔེ་བཞག་པ་ཡིན་ན་དམིགས་ཡུལ་མོ་ཊ་དང་ཁང་པ་ཟེར་ཡ་འདི་གཉིས་ཀྱི་ཆེད་དུ་ང་ཚོ་ཉིན་མོ་ལ་བསྡད་མི་ཁོམ། མཚན་མོ་གཉིད་མ་ཁོམ་བྱས་བྱས་ང་ཚོ་ལས་ཀ་བྱས་བྱས་དཔེ་དང་དཀའ་ལས་བརྒྱབ་པ་ ས་ས་རྒྱག་བྱས་ང་ཚོ་དཀའ་ལས་རྒྱག་དཀའ་ལས་རྒྱག་བྱ་རྒྱུ་གི་བསགས་པའི་གི་ང་ཚོ་འབྲས་བུ་སྒོར་མོ་དངུལ་ཁ་ཤས་དེ་ཁྱེར་བྱས་དངུལ་དེ་ག་པར་གསར་པ་སྐྱེལ་ག་འགྲོ་བ་རེད་ཟེར་ན། དངུལ་ཆ་ཚང་ལ་ང་ཚོ་དངུལ་ཁང་ནང་ལ་དངུལ་དེ་སྐྱེལ་ག་འགྲོ་བ་རེད། རང་གི་དཀའ་ལས་རྒྱག་བྱས་བསགས་པའི་གི་འབྲས་བུ་དངུལ་ཁང་ནང་ལ་བཞག་ཡོད་ཀྱི་དངུལ་དེ་ད་ག་སེ་བསྡད་བསྡད་པ་ཟེར་ན་རྩ་བ་ཉིད་ནས་བསྡད་ཡོད་མ་རེད། འོ་ན་དེ་ག་རེ་བྱེད་དགོས་རེད། དེ་འོ་རྣམ་པ་ཚོ་དེ་གཟིགས་ན་ད་འདིའི་ཤོག་ལ་ག་རེ་འདུག་ཕྱུག་པོ་ཟེར་ཡ་འདུག་ཨ། ཕྱུག་པོ་ཟེར་ཡ་འདི་གི་ཁ་ཐུག་དངུལ་ཁང་ནང་ལ་ཕྱིན་བྱས་རང་གི་དངུལ་དེ་གཡར་བྱས་རང་གི་དངུལ་དེ་ཁྱེར་འགྲོ་བ་རེད། རང་གི་དངུལ་དེ་ཁྱེར་བྱས་ག་པར་བེད་སྤྱོད་བཏང་དགོས་རེད། རང་གི་དངུལ་དེ་ཁྱེར་བྱས་དཔེ་བཞག་པ་ཡིན་ན་རྣམ་པ་ཚོ་འདི་ན་ཁང་པ་ཟེར་ཡ་གི་ཁོ་རང་གི་དངུལ་དེ་རང་གི་བསགས་མཁན་གྱི་དངུལ་དེ་མ་རྩ་བཏང་བྱས་ཁོ་རང་གི་ཁང་པ་རྫིག་པོ་ཞིག་རྒྱག་དགོས་རེད། རང་གི་དཀའ་ལས་རྒྱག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 ་ང་ཚོ་དངུལ་བསགས་བསྡད་པའི་བསགས་བྱས་དུས་ཚོད་དེའི་ཤོག་ལ་ཁོ་རང་གི་ཁང་པ་རྒྱག་གི་ཡིན། ཁང་པ་གི་ཉོ་རྩིས་བྱེད་དུས་ཙམ་པ་དེ་སྐོར་དེ་ང་ཚོ་དུས་ཚོད་ཁང་པ་ཆ་ཚང་ལ་རིན་གོང་ཡར་འཕར་ཚར་བ་རེད། འོ་དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོ་དུས་ནམ་ཡང་ང་ཚོ་ཕྱུག་པོ་ང་ཚོ་དབུལ་པོ་ཟེར་ཡ་འདི་གིས་ང་ཚོ་ཕྱུག་པོ་བཟོ་རེད། འདི་གིས་ང་ཕྱུག་པོ་ཚོ་གི་མ་རྩ་ཟེར་ཡ་དེ་སུ་གིས་གཏོང་བ་རེད། མ་རྩ་དེ་ང་ཚོ་དབུལ་པོ་ཚོ་གིས་གཏོང་དགོས་པ་རེད། འདི་གཅིག་རེད། རྣམ་པ་ཚོ་གཉིས་པ་ཡིན་ན་ང་ཚོ་ད་དུང་ཕྱུག་པོ་ཚོ་གིས་ང་ཚོ་ག་རེ་བྱེད་དགོས་རེད། ང་ཚོ་དེང་སང་ང་ཚོ་ད་མོ་ཊ་ཟེར་ཡ་ཞིག་འདུག་བ། ད་ཁོ་རང་གི་མིའི་སྐྱིད་པ་ག་རེ་དཔེ་བཞག་པ་ན་ང་ཚོ་མིའི་མོ་ཊ། མོ་ཊ་ཟེར་ཡ་དེ་སུ་གིས་བཟོ་བ་རེད། རྣམ་པ་ཚོ་ང་ཚོ་མོ་ཊ་ཟེར་ཡ་དེ་ཕྱུག་པོ་ཟེར་ཡ་འདི་གིས་བཟོ། མདོར་ན་ང་ཚོ་ཕྱུག་པོ་ཟེར་ཡ་དེ་ང་ཚོ་དེ་ཚིགས་སུ་བསྡུས་པ་ཡིན་ན་སུ་རེད་ཟེར་ན་རྣམ་པ་གཟིགས་ན་ཨ། ཕྱུག་པོ་ཟེར་ཡ་དེ་སུ་རེད་ཟེར་ན་རྣམ་པ་ཚོ་ཚོང་པ་ཟེར་ཡ་འདི་རེད། ད་དཔེ་བཞག་ན་ང་ཚོ་འཛམ་བུ་གླིང་འདིའི་ཐོག་ལ་ད་ཕྱུག་པོ་ཞིག་གལ་སྲིད་མ་བྱུང་ན་མ་བྱུང་རུང་མ་གཏོགས་གལ་སྲིད་འཛམ་བུ་གླིང་འདིའི་ཐོག་ལ་ཕྱུག་པོ་ཟེར་ཡ་གི་མི་སྣ་ཞིག་ཡོད་པ་ཡིན་ན་མི་སྣ་དེ་100%ཐམ་པ་མི་སྣ་དེ་ཚོང་པ་རེད། རྣམ་པ་ཚོ་ཚོང་པ་མིན་པའི་ང་ཚོ་ཕྱུག་པོ་ཞིག་རྩ་བ་ཉིད་ནས་འཛམ་བུ་དེ་ལ་ཡོང་སྲིད་གི་མ་རེད། ད་ཡོང་ཐབས་རྩ་བ་ཉིད་ནས་ཡོད་མ་རེད། གཅིག་རེད། གཉིས་པ་ང་ཚོ་དབུལ་པོ་ཟེར་ཡ་དེ་ལ་ད་ང་ཚོ་ད་དོན་དག་ཞེ་ས་ཞུས་པ་ཡིན་ན་འཛད་སྤྱོད་པ་ཟེར་ཡ་དང་ལས་བྱེད་པ་ཟེར་ཡ་དེ་རེད། དོན་དག་མ་ཞུས་པ་ཡིན་ན་ང་ཚོ་དབུལ་པོ་ཟེར་ཡ་དེ་རེད། ད་འོ་ན་ང་ཚོ་ཚོང་པ་ཟེར་ཡ་དང་ད་ང་ཚོ་འདི་གི་ག་རེ་ཟེར་དགོས་རེད། ཁ་གཏད་ཟེར་དགོས་རེད་བ། འདི་གི་ང་ཚོ་ཁ་གཏད་དེ་སུ་རེད་ཟེར་ན་ཁ་གཏད་དེ་ང་ཚོ་འཛད་སྤྱོད་པ་ཟེར་ནའི་འདྲ་དབུལ་པོ་ཟེར་ནའི་འདྲ་ཁོ་རང་གི་ཁ་གཏད་དེ་ཁ་ཐུག་ག་རེ་རེད་ཟེར་ན་ཁོ་རང་གི་ཁ་གཏད་དེ་ང་ཚོ་འདི་ན་ཡོད་རེད། ང་ཚོ་དབུལ་པོ་ཟེར། དབུལ་པོ་དེ་གི་དམིགས་ཡུལ་ག་འདུག་ཁོང་ཚོ་ལ་དགོས་མཁོ་ག་རེ་འདུག་དེ་ལ་བསྟུན་བྱས་ཕྱུག་པོ་དེ་གི་ཅ་ལག་བཟོས། འདི་གི་ཅ་ལག་བཟོ་ཡ་དང་མ་རྩ་བཙུགས་ཡ་ཆ་ཚང་ལ་རང་གི་དངུལ་དེ་གི་ཁྱེར་བྱས་ཁོ་རང་གི་བཟོས་བྱས་ང་ཚོ་ཁོ་རང་རང་ཉིད་འཕེལ་རྒྱས་བཏང་དགོས། ད་འོ་ན་ང་ཚོ་ཕྱུག་པོ་ཟེར་ཞིག་འདུག་བ་ལ་འདི་ན། ཕྱུག་པོ་ཟེར་ཡ་དེ་གི་ཆེས་སྐྲག་ས་གི་དོན་དག་དེ་ག་རེ་རེད་ཟེར་ཡ་འདི་རེད། ཕྱུག་པོ་ཚོ་གི་ཆེས་ཞེད་སྣང་བྱེད་ཡ་དང་ཕྱུག་པོ་ཚོ་གི་ཆེས་སྐྲག་ས་དེ་ག་རེ་ཟེར་ན་ང་ཚོ་འགྲན་རྩོད་ཟེར་ཡ། འོ་ན་ང་ཚོ་དཔེ་བཞག་པ་ཡིན་ན་རྒྱ་སྐད་བརྗོད་ན་ང་ཚོ་竞争ཟེར་ཡ་དེ་རེད་བ། མི་ཆ་ཚང་ལ་ཚོང་རྒྱག་མི་ཆ་ཚང་གི་ང་ཚོ་ཚོང་ལས་ཀྱི་ལས་ཀ་ཟེར་ཡ་དེ་འདི་བྱས་པས་ད་ཕྱུག་པོ་ཚོ་ལ་ང་ཚོ་ཚོང་པ་ཚོ་ལ་ཡང་འགྲན་རྩོད་ཟེར་ཡ་དེ་རང་བཞིན་གྱི་ཤུགས་ཆེ་རུ། འགྲན་རྩོད་ཟེར་ཡ་དེ་ཤུགས་ཆེ་ཚོ་དེ་ཙམ་པ་ལ་ཚོང་པ་ཚོ་གི་ཚོང་དང་ག་རེ་དགོས་དེ་ནས་ང་ཚོ་གནོད་པ་ཐེབས་ཡོང་གི་རེད། དེ་ཡིན་དུས་ཙམ་པ་ལ་འགྲན་རྩོད་ཟེར་ཡ་འདི་ཡིན་དུས་ཙམ་པ་ལ་འོ་ན་འགྲན་རྩོད་ཟེར་ཡ་གི་ང་ཚོ་འདི་མེད་པ་བཟོ་ཡ་དང་竞争ཟེར་ཡ་དེ་འགྲན་རྩོད་ཟེར་ཡ་འདི་སེལ་བའི་གི་སེལ་ཐབས་ལ་ཕྱུག་པོ་ཚོ་གི་ག་རེ་གསར་གཏོད་བྱས་པ་རེད་ཟེར་ན་ཕྱུག་པོ་ཚོ་གི་རིག་པའི་གཞུང་ལུགས་ཤིག་གསར་གཏོད་བྱས་པ་རེད། གང་ལྟར་རིག་པའི་གཞུང་ལུགས་ག་དེ་ལ་མིང་ལ་ག་རེ་ཟེར་བ་ཟེར་ན་རིག་པའི་གཞུང་ལུགས་དེ་གི་མིང་ལ་ང་ཚོ་འཇིགས་གནོན་ཟེར་གི་རེད། དཔེར་ན་ང་ཚོ་རྒྱ་སྐད་བརྗོད་པ་ན་奶瓶ཟེར་གི་རེད། རྣམ་པ་ཚོ་ཁོ་རང་ལ་ཡང་奶瓶ཟེར་བཏགས་དགོས་ཡ་གི་རྒྱུ་མཚན་དེ་ག་རེ་རེད་ཟེར་ན་དཔེ་བཞག་པ་ན་ང་ཚོ་སྤུ་གུ་ཆུང་ཆུང་ཅིག་ཨ་ཟེར་ཅིག་ཞེ་པོ་ངུ་བསྡད་དུས་ཙམ་པ་ལ་ལམ་སང་ང་ཚོ་འཇིགས་གནོན་རེད་བ་ལ་དེ་ནང་བཞིན་འོ་མ་ཅིག་བླུགས་ཅིག་ཁ་ཐུག་ཁ་ནང་ལ་བླུགས་བཞག་པ་ན་ཁ་ནང་ལ་ལྡུད་བཞག་པ་ན་ལམ་སང་དུ་ཚེ་འགྱངས་འགྲོ་གི་འདུག་བ། འོ་དཔེ་དེ་ནང་བཞིན་ང་ཚོ་དེང་སང་དབུལ་པོ་མང་པོ་ཞིག་གིས་ང་ཚོ་ཚོང་ལས་དང་འདྲ་མི་འདྲ་ལས་ཀ་ཚོང་ལས་ཀྱི་བསམ་བློ་བསྐོར་རྩིས་བྱས་ང་ཚོ་ཚོང་རྒྱག་རྩིས་བྱས་འདི་འདྲའི་གི་བསམ་བློ་དང་འདི་འདྲའི་གི་འཁོར་ཡོང་དུས་ཙམ་པ་ལ་ང་ཚོ་དཔེ་བཞག་པ་ན་ང་ཚོ་འཇིགས་གནོན་ཟེར་ཡ་དང་འདི་ནང་ལོགས་དེ་ག་རེ་ཚུད་ཡོད་ཟེར་འདི་ནང་ལོགས་དེ་དཔེར་ན་ང་ཚོ་བརྙན་འཕྲིན་གྱི་རིགས་འདྲ་མི་འདྲ། ད་ནང་བཞིན་ང་ཚོ་རོལ་རྩེད་རྩེད་མོ་གི་རིགས་འདྲ་མི་འདྲ་གསར་གཏོད་བྱས་པ་རེད། རྣམ་པ་ཚོ་དཔེ་བཞག་པ་ན་ང་ཚོ་ད་དེང་སང་ང་ཚོ་ཆུང་ཡིན་ད་ང་ཚོ་བརྙན་འཕྲིན་འདྲ་མི་འདྲ་ཟློས་གར་འཁྲབ་ཚན་མང་པོ་ཧྲ་ཡོད་པ་ལ་འདི་གའི་ཆ་ཚང་ལ་ང་ཚོ་ཚོང་པ་ཟེར་ཡ་འདི་གི་གསར་གཏོད་འདི་ག་རེའི་ཆེད་དུ་གསར་གཏོད་བྱེད་དགོས་རེད་ཟེར་ན་ང་ཚོ་ཁོ་རང་གི་དཔེར་ན་ད་འགྲན་རྩོད་ཀྱི་བསམ་བློ་དང་ཚོང་ལས་ཀྱི་བསམ་བློ་དང་འདི་འདྲ་གི་ང་ཚོ་བསམ་བློ་ཞིག་སླེབས་ཡོང་དུས་བསམ་བློ་དེ་མགོ་གནོན་ཡ་དང་བསམ་བློ་དེ་མར་མགོ་གནོན་ཡ་གི་ཆེད་དུ་ལ་དེང་སང་ང་ཚོ་ད་བརྙན་འཕྲིན་གྱི་རིགས་དང་ང་ཚོ་抖音གི་རིགས་འདྲ་མི་འདྲ་གི་ང་ཚོ་གསར་གཏོད་བྱེད་ཀྱི་ང་ཚོ་ད་འགྲན་རྩོད་ཟེར་ཡ་འདི་མང་པོ་འདི་འདྲ་མང་པོ་ཅིག་གསར་གཏོད་ཅིག་སྤེལ་བ་ཡིན་ན་འགྲན་རྩོད་ཟེར་ཡ་དེ་ཆུང་རུ་འགྲོ་གི་རེད། མི་ཟེར་ཡ་འདི་ང་ཚོ་ད་ག་སེ་བསྡད་ཐུབ་ཡ་དང་མི་ཟེར་ཡ་དེ་ད་ག་སེ་ལས་ཀ་ཅི་ཡང་མ་བྱས་བསམ་བློ་ཅི་ཡང་མ་འཁོར་བསྡད་ཐུབ་མཁན་གྱི་སྲོག་ཆགས་ཤིག་རྩ་བ་ཉིད་ནས་ཡིན་མ་རེད། རྣམ་པ་ཚོ་མི་ཟེར་ཡ་དེ་དཔེར་ན་ཁ་པར་དང་དེ་འདྲ་རྩེད་མོ་རྩེ་ཡ་ག་གེ་ཞིག་མེད་ཀྱི་མེད་ཀྱི་ཡིན་ན་ཡང་མིན་ན་ཁོ་རང་ང་ཨོ་ཚོང་ག་འདྲ་རྒྱག་དགོས་འདུག་ཡང་མིན་ན་ང་ལས་ཀ་ཅི་འདྲ་བྱེད་དགོས་འདུག་འོ་ན་ང་གི་རོགས་པ་ཕར་ཕྱོགས་དེ་མི་དེ་ག་འདྲ་ལས་དགོས་འདུག་ང་དེ་ལས་ལྷག་ཙམ་ལས་ཀ་ག་འདྲ་ལས་དགོས་འདུག་བསམ་བློ་འདྲ་མི་འདྲ་འཁོར་ཡོང་གི་རེད། ཁོ་དུས་ཚོད་བར་སྟོང་སྟོང་པ་ཞིག་ཡོད་པ་ཡིན་ན། འོ་ན་ང་ཚོ་དཔེར་ན་ད་གལ་སྲིད་ང་ཚོ་ད་མི་ཟེར་ཡ་དེ་ད་ཁ་པར་སོགས་ར་ད་བརྙན་འཕྲིན་ཟློས་གར་དང་རོལ་རྩེད་འདྲ་མི་འདྲ་ཀླད་ཙམ་ཁོམ་ཡོད་དུས་ཙམ་པ་ལ་ཁོ་བསམ་བློ་དེ་གའི་རྩ་བ་ཉིད་ནས་ཁོ་ཇུས་གཏོགས་བྱེད་དགོས་ན་ཁོ་ག་ལམ་སང་ཁ་པར་དེ་ལེན་བྱེད་ཡང་མིན་ན་ང་ཚོ་抖音ཧྲ་གོ་རེད། ཡང་མིན་ན་ང་ཚོ་微博ཧྲ་གོ་རེད། ཡང་མིན་ན་ང་ཚོ་རོལ་རྩེད་རྩེད་མོ་རྩེ་གོ་རེད། རོལ་རྩེད་དང་རྩེད་མོ་དེ་འདྲ་རྩེ་ཡོང་དུས་ཙམ་པ་ལ་བསམ་བློ་གི་ང་ཚོ་ཚོང་ལས་ཀྱི་བསམ་བློ་དང་འགྲན་རྩོད་ཀྱི་བསམ་བློ་ཕར་ཚུར་འཐབ་རྩོད་ཀྱི་བསམ་བློ་དེ་ང་ཚོ་རང་བཞིན་གྱི་ཁོ་རང་གི་མར་ཆུང་རུ་འགྲོ་དུས་ཙམ་པ་ལ་དེ་མར་ཆུང་རུ་འགྲོ་བ་གི་ཆེད་དུ་ལ་འཇིགས་གནོན་གྱི་བསམ་བློ་ཟེར་ཡ་དེ་རེད། རྣམ་པ་ཚོ་རང་གི་དཔེ་ཐུག་ག་བསྡད་ཚུགས་མེད་པ་抖音ཧྲ་གོ་དུས་ན་抖音དེ་ག་རེ་དེ་ལ་奶瓶ཟེར་ཡ་དེ་སྤུ་གུ་ཡ་ཡ་ཟེར་ངུ་དུས་ཙམ་པ་ལ་ཁ་ནང་བཞིན་འཇིགས་གནོན་བསྡུས་བྱས་འོ་དེ་བསྡུས་པ་ནང་བཞིན་གྱི་ཚོང་ལས་དང་ང་ཕྱུག་པོ་བྱེད་དགོས་ང་འཇོན་པོ་བྱེད་དགོས་བསམ་བློ་ཟེར་ཡ་དེ་རྩ་བ་ཉིད་ནས་སྐྱེ་མ་བཅུག་བྱེད་ཀྱི་ཁོ་རང་གི་ང་ཚོ་འབུམ་སྐྱོང་བྱེད་ཀྱི་འདིའི་ཐོག་ལ་རོལ་རྩེད་ཟེར་ཡ་དེ་འདྲའི་མང་པོ་ཞིག་བསམ་བློ་བྱེད་པ་རེད། དེ་ཡིན་དུས་ཙམ་པ་ལ་ཡང་ང་ཚོ་ད་གཅིག་རེད། གཉིས་པ་ནི་ང་ཚོ་ད་འདི་ད་ལྟ་ང་ཚོ་འདི་ཕྱུག་པོ་ཟེར་ཡ་འདི་སུ་རེད་ཟེར་ན་མདོར་ན་ང་ཚོ་ཚོང་པ་ཟེར་ཡ་དེ་རེད། རྣམ་པ་ཚོ་གཉིས་པ་ང་ཚོ་དབུལ་པོ་ཟེར་ཡ་འདི་ལ་ད་ང་ཚོ་ག་རེ་ཟེར་དགོས་རེད་ཀྱི་ཞེ་ས་འདྲ་པོ་ཞུས་པ་ཡིན་ན་འཛད་སྤྱོད་པ་ད་ནང་བཞིན་ང་ཚོ་ལས་བྱེད་པ་ཟེར་ཡ་དེ་རེད།